ང་ཚོ་འགྲོ་བ་མིས་འདས་པའི་མི་ལོ་བརྒྱ་ཕྲག་མང་པོའི་རིང་བྱ་མོས་བཏང་བའི་སྒོ་ང་ཟ་གི་ཡོད་པ་དང་། ལོངས་སུ་སྤྱོད་པའི་སྐབས་སུ་མང་པོའི་སེམས་ལ་སེམས་ཅན་གྱི་སྲོག་བཅད་ཀྱི་ཡོད་པའི་སྣང་བ་ཞིག་ཤར་གྱི་ཡོད་པ་རེད། བྱ་མོ་ནི་སྒོ་ང་ནས་སྐྱེས་པ་དང་། སྒོ་ང་ནི་བྱ་མོ་ནས་བྱུང་བ་ཡིན་སྟབས། སྒོ་ང་ནི་སྲོག་ཆགས་ཀྱི་གྲས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ཚན་རིག་པ་ཚོས་དེ་ལྟར་མིན་པ་གསུང་གི་ཡོད་པ་རེད་འདུག་སྤྱིར་སྒོ་ང་ལ་དབྱེ་ན་རིགས་གཉིས་སུ་ཕྱེ་གི་ཡོད་པ་ལས། ཐོག་མ་ནི་བྱ་ཕོ་དང་བྱ་མོ་གཉིས་ལུས་འབྲེལ་བྱས་ཚར་བའི་རྗེས་སུ་བཏང་པའི་སྒོ་ང་། དབྱིན་ཇིའི་སྐད་དུ་Fertilized Egg་ཞེས་འབོད་ཀྱི་ཡོད་པ་དེ་རེད། སྒོ་ང་དེའི་གྲས་བྱ་མོས་རང་གི་སྦང་ཁོག་གི་འོག་ཉིན་གྲངས་21་ཙམ་གྱི་རིང་དྲོད་བཏགས་པའི་རྗེས་སུ་མཐར་བྱི་ཕྲུག་སྐྱེ་གི་ཡོད་པ་རེད། ཡང་སྒོ་ང་རིགས་གཉིས་པ་དེ་ནི་བྱ་ཕོ་དང་བྱ་མོ་གཉིས་ལུས་འབྲེལ་རྩ་ནས་མ་བྱས་ཀྱང་བྱ་མོས་ཆག་ཆེན་གཏོང་གི་ཡོད་པ་དེ་རེད། སྒོ་ང་དེའི་གྲས་ལ་དབྱིན་ཇིའི་སྐད་དུ་Unfertilized Egg་ཞེས་འབོད་ཀྱི་ཡོད་པ་དང་། བྱ་མོ་དང་གློག་ཆས་ལ་སོགས་པའི་དྲོད་ག་ཚོད་བཏགས་པ་ཡིན་ན་ཡང་དེ་ཚོའི་ནང་བྱི་ཕྲུག་སྐྱེ་བའི་ནུས་པ་མེད་པ་རེད་འདུག་སྒོ་ང་དེ་ཚོ་གལ་ཏེ་བེད་སྤྱོད་མ་བྱས་པ་ཡིན་ན་མཐར་རུལ་ཏེ་འགྲོ་རྒྱུ་ཡིན་པ་ལས་བྱི་ཕྲུག་རྩ་ནས་སྐྱེ་ཐུབ་ཀྱི་མེད་པ་རེད། དེའི་རྒྱུ་མཚན་ནི་སྒོ་ང་དེ་ཚོའི་ནང་ཕོ་མོ་གཉིས་ཀྱི་ཁུ་ཁྲག་འདྲེས་མེད་པ་སོང་ཡིན་པ་རེད་འདུག་ང་ཚོས་དུས་རྒྱུན་དུ་ནས་ཁྲོམ་ནས་ཉོས་པའི་སྒོ་ང་དེ་ཡང་དེ་ཚོའི་གྲས་ཡིན་པ་དང་། སྤྱིར་བྱ་མོ་དང་བྱ་ཕོ་གཉིས་ལུས་འབྲེལ་བྱས་པའི་སྒོ་ངའི་རིགས་ནི་སྔ་ས་ནས་ཞིང་པ་དང་ཚོང་པ་ཚོས་ཚུར་ལེན་ཏེ་ཉར་ཚགས་བྱེད་ཀྱི་ཡོད་པ་དང་། ཁྲོམ་ལ་སྒོ་ང་སྤྱིའི་གྲས་སུ་གཏོང་གི་མེད་པ་རེད་འདུག་བྱས་ཙང་ཁྲོམ་ན་ཡོད་པའི་སྒོ་ང་རྣམས་སྲོག་ཆགས་སྐྱེ་བའི་ནུས་པ་མེད་པ་ཞིག་ཡིན་པ་རེད་འདུག་ང་ཚོས་ཆོས་ཕྱོགས་ནས་བཤད་པ་ཡིན་ན་ཡང་སྒོ་ང་དེའི་གྲས་ཟོས་པ་ཡིན་ན་སེམས་ཅན་གྱི་སྲོག་བཅད་པའི་ཉེས་པ་མེད་ཞེས་འབོད་ན་མ་འགྲིག་པ་གང་ཡང་མེད་པ་མང་པོས་ཡིད་ཆེས་བྱེད་ཀྱི་ཡོད་པ་རེད་འདུག་ཡང་སྐབས་རེ་སྒོ་ངའི་ནང་དུ་ཁྲག་གི་ཐིགས་པ་རེ་ཟུང་མཐོང་རྒྱུ་ཡོད་པ་ནི་བྱི་ཕྲུག་གི་སྲོག་དང་འབྲེལ་བ་གང་ཡང་མེད་པ་ཞིག་རེད། དེ་ཚོ་ནི་སྒོ་ང་དེ་ཚོ་བྱ་མོའི་ཁོག་ལ་འཚར་ལོངས་བྱུང་སྐབས་ཨ་མའི་རྩ་ལ་སྐྱོན་ཆག་ཕྲན་བུ་ཤོར་ཏེ་ཁྲག་གི་ཐིགས་པ་སྒོ་ངའི་ནང་ལ་ཤོར་བ་ཞིག་ཡིན་པ་རེད་འདུག་སྤྱིར་ང་ཚོ་འཇིག་རྟེན་གྱི་ཁམས་འདིའི་ནང་སེམས་ཅན་དང་རྩི་ཤིང་རྣམས་ཕོ་དང་མོ་གཉིས་ཀྱི་ཁུ་ཁྲག་འདྲེས་ཏེ་སྐྱེ་གི་ཡོད་པ་ནི་ཡོངས་གྲགས་ཡིན་པ་དང་། ཡང་རིགས་གཅིག་ཁུ་ཁྲག་གཉིས་མ་འདྲེས་ན་ཡང་སྐྱེ་ཐུབ་ཀྱི་ཡོད་པ་རེད་འདུག་དེ་ཚོའི་གྲས་ལ་དབྱིན་སྐད་དུ་Parthenogenesis་ཞེས་འབོད་ཀྱི་ཡོད་པ་དང་། དཔེར་ན་རྩི་ཤིང་གི་གྲས་སུ་ཤིང་ཏོག་ངང་ལག་དང་ཀོང་ཙེ་ལ་སོགས་པ་ཡིན་པ་དང་། ཡང་སེམས་ཅན་གྱི་གྲས་སུ་གཙང་པ་རྒྱ་རས་དང་སྦྲུལ་རེ་ཊལ། ཉ་ཛེ་བྷ་ར་ལ་སོགས་པ་ཡིན་པ་རེད་འདུག་བྱས་ཙང་ང་ཚོས་དུས་རྒྱུན་དུ་ནས་ཁྲོམ་ནས་ཉོས་ཏེ་བེད་སྤྱོད་བྱེད་པའི་སྒོ་ང་རྣམས་སྲོག་ཆགས་ཀྱི་གྲས་སུ་བརྩི་གི་མེད་པ་ཚན་རིག་པ་ཚོས་གསུང་གི་ཡོད་པ་རེད་འདུག་གོང་ཞུས་ཀྱི་གསར་འགྱུར་དེ་ཕྱོགས་སྒྲིག་དང་ཕབ་སྒྱུར་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།